དཔེར་བརྗོད་ཡོད་རེད། དཔེར་བརྗོད། དཔེར་བརྗོད་ལབ་ན་ཧ་གོ་ར། ཨེག་ཛམ་པལ། ཨ་ནི་དཔེར་བརྗོད་ཀློག་ཨ་ནི་དེའི་རྗེས་ལ་ག་རེ་བྱེད་ཡ་རེད་ལབ་ན་དོན་དག་འགྲེལ་བཤད་རྒྱག་ཡ་ཡིན་ད། ཨ་ནི་དང་པོ་དེ་བསྟན་འཛིན་ཆོས་སྐྱོང་ཡིན་ད། དེ་རིང་དང་པོ་ཀློག་མཁན་བསྟན་འཛིན་ཆོས་སྐྱོང་ཀློག་གི་རེད་བ། ཨ་ནི་ཕྲུ་གུ་གཞན་པ། ཕྲུ་གུ་གཞན་པ་དེ་ཚོ་འདི་མར་བྲིས་ཀྱི་བྲིས་ཀྱི་བྱེད་ཡ། དེབ་ནང་ལོགས་ལ། གང་། ཨོ་ཡ། ནང་། ཨ་ནི་ངས་དཔེར་བརྗོད་བཟོ་དགོས། གྲང་། ལང་། བསྟན་འཛིན་ཆོས་སྐྱོང་ག་ལེ་ག་ལེ་ཀློག་རེད་ད། ཁྱོད་རང་སྒྲ་གདངས་ཡག་པོ་བྱས་ནས་ག་ལེ་ག་ལེ་ཀློག་རེད་ད། གང་། ནང་། ཆང་། ལང་། ཡང་། ཀ་བ། ཁ་བ། ར་བ། ཚ་བ། ན་བ། མེད། ཁེ། ཚེ། ཆེ། སེ། གར། མར། བར། ཆར། ཡར། མར། དར། ལམ། རམ། བསྟན་འཛིན་ཆོས་སྐྱོང་འགྲིག་སོང་། བསྟན་འཛིན་ཆོས་སྐྱོང་འགྲིག་སོང་། ཨ་ནི་དེ་རྗེས་ལ་བསྟན་འཛིན་བུ་བཟང་ཡིན་ན། བསྟན་འཛིན་བུ་བཟང་ཡོད། བསྟན་འཛིན་བུ་བཟང་། གང་། ནང་། ཆང་། ལང་། ཡང་། ཀ་བ། བསྟན་འཛིན་བུ་བཟང་། བསྟན་འཛིན་བུ་བཟང་ཁྱོད་རང་སྒྲ་གདངས་སྒྲ་དག་པོ་བྱས་ནས་ཀློག་ད། སྒྲ་དག་པོ་གི་དག་གི་མི་འདུག་ཁྱོད་རང་སྒྲ་གདངས་ཡག་པོ་མི་འདུག་གང་། ནང་། ཅང་། ལང་། ཡང་། ཨོ་ཡ། བསྟན་འཛིན་བུ་བཟང་འགྲིག་སོང་། བསྟན་འཛིན་བུ་བཟང་འགྲིག་སོང་། ཨ་ནི་དེ་རྗེས་ལ་བསྟན་འཛིན་དཔལ་ཡོན་ཡིན་ད། བསྟན་འཛིན་དཔལ་ཡོན་ཀ་བ་ནས་ཀློག་ད། ཀ་བ། ཁ་བ། ར་བ། ཚ་བ། ན་བ། ལེ། ཁེ། ཚེ། ཆེ། སེ། གར། ཆར། ཡར། མར། དར། ལམ། རམ། ནམ། ཁམ། ཧམ། བབ། ཆབ། བབ། ཆབ། ལབ། ཟབ། ཧབ། ཨོ་ཡ། ནི་དེ་རྗེས་ལ། འཕྲིན་ལས། འཕྲིན་ལས་དོན་ལྡན། ལགས་སོ། གང་། ནང་། ཆང་། ལང་། ཡང་། ཀ་བ། ཁ་བ། ར་བ། ཚ་བ། ན་བ། ནེ། གེ། ཚེ། ཆེ། སེ། གར། ཆར། ཡར། མར། དར། ལམ། རམ། ནམ། ཕམ། ཧམ། བབ། ཆབ། ལབ། ཟབ། གབ། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། ལགས་སོ། གང་། ནང་། ཆང་། ལང་། ཡང་། ཀ་བ། ཁ་བ། ར་བ། ཚ་བ། ན་བ། ནེ། གེ། ཚེ། ཆེ། སེ། གར། ཆར། ཡར། མར། དར། ལམ། རམ། ནམ། ཕམ། ཧམ། བབ། ཆབ། ལབ། ཟབ། གབ། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཀུན་བཟང་ཁ་ཡིན་ད། བསྟན་འཛིན་ཀུན་བཟང་ཁ། ལུས། གང་ནང་ཆང་ལང་ཡང་། ཀ་བ་ཁ་བ་ར་བ་ཚ་བ་ན་བ། ཞེ་ན་ནེ་ནེ་གེ་ཚེ་ཅེ་སེ། གར་ཅར་ཡར་མར་དར། ལམ་རམ་ནམ་ཕམ་ཧམ། བབ་ཅབ་ལབ་ཟང་གབ། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནི་འདི་རྗེས་ལ་བཀྲ་ཤིས་ཚེ་དབང་ཚང་ཡིན་ད། བཀྲ་ཤིས་ཚེ་དབང་ཚང་། ལགས་སོ་རྒན་ལགས། གང་ནང་ཆང་ལང་ཡང་། ཀ་བ་ཁ་བ་ར་བ་ཚ་བ་ན་བ། ནེ་གེ་ཚེ་ཤེ་སེ། གར་ཚར་ཡར་མར། འདི་ཡང་བསྐྱར་ཅིག་ཀློག་དང་འདི། ཆར། ཨོ་ཡ། ཡར་མར་དར། ལམ་རམ་ནམ་ཕམ་ཧམ། བབ་ཆབ་ལབ་སབ་གབ། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཚེ་དབྱངས་ནང་པ་ཚང་། ལགས་སོ་རྒན་ལགས། གང་ནང་ཆང་ལང་ཡང་། ཀ་བ་ཁ་བ་ར་བ། ཁ་བ། ཁ་བ་ཁ་བ་ར་བ་ཚ་བ་ན་བ། ནེ་གེ་ཚེ་ཅེ་སེ། གར་ཆར་ཡར་མར་དར། ལམ་རམ་ནམ་ཕམ་ཧམ། བབ་ཆབ་ལབ་སབ་གབ། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་བུ་བཟང་ཡིན་ད། བསྟན་འཛིན་བུ་བཟང་། བསྟན་འཛིན་བུ་བཟང་། དེ་ནི་ག་ར། གར་ཆར་ཡར་མར་དར། ལམ་རམ་ནམ་ཕམ་ཧམ། བབ་ཆབ་ལབ་སབ་གབ། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཟུ། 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 གང་ནང་ཆང་ལང་ཡང་། ཀ་བ་ཁ་བ་ར་བ་ཚ་བ་ན་བ། བསྟན་འཛིན་ཟུ་འགྲིག་སོང་། བསྟན་འཛིན་ཟུ་ཁྱོད་རང་མའིག་ལ་འདི་བྱེད་ཀྱི་འདུག་སྐད། མའིག་བཀག་བསྟན་འཛིན་ཟུ། ཨ་ནི་བསྟན་འཛིན་ཚེ་དཔལ་ཡིན་ད། བསྟན་འཛིན་ཚེ་དཔལ། ནེ་ལབ་ན་འདི་ནི་ཀློག་ལ་ནེ། ནེ་གེ་ཚེ་ཅེ་སེ། གར་ཆར་ཡར་མར་དར། ལམ་རམ་ནམ་ཕམ་ཧམ། བབ་ཆབ་ལབ་སབ་གབ། ཨ་ནི་བསྟན་འཛིན་ནོར་རྒྱལ། གང་། ཀ་བ་ཁ་བ་ར་བ་ཚ་བ་ན་བ། ནེ་གེ་ཚེ་ཅེ་སེ། ཨོ་འགྲིག་སོང་། བསྟན་འཛིན་ནོར་རྒྱལ་ཐུགས་རྗེ་ཆེ། ནི་ཚང་མ་ཀློག་ཚར་ཡིན་པ། ཨོ་ལགས་ང་ཀློག་མེད། རྒན་ལགས་ང་ཀློག་མེད། ཡ་ཡ། བསྟན་འཛིན་ཀུན་བཟང་འདི་རྗེས་མ་དེ་ཡིན་ད། འདི་འདྲ་བོ་འདྲ་བོ་ཡོད་རེད། ལགས་སོ་རྒན་ལགས། ཨོ་ཡ། རྒན་ལགས་ང་ཀློག་མ་ཤེས། ཨ་ནི། རྒན་ལགས་མགོ་ནས་བྲིས་དགོས་རེད། མགོ་ནས་བྲིས་དགོས་མ་རེད་ད། ད་གིན་འདི་ལ་ག་རེ་ཡོད་རེད་ལབ་པ་ཡིན་ན། ད་གིན་འདི་གཅིག་པུ་ལ་ག་རེ་རེད་ལབ་ན་སྒྲ་མཐུན་ཐ་སྙད། སྒྲ་མཐུན་ཐ་སྙད་ལབ་པ་ཡིན་ན། ཁོ་ཚོ་གི་སྒྲ་གདངས་ཡོད་ར། སྒྲ་གི་གདངས། སྒྲ་གདངས་གཅིག་པ་རེད་ལབ་རེད། ད་ལྟ་འདི་ག་རེ་རེད་ལབ་པ་ཡིན་ན། སྒྲ་མཐུན་ཐ་སྙད་ཀྱི་དཔེར་བརྗོད་ལབ་དུས་ཨེག་ཛམ་པལ་རེད། ད་གིན་སྒྲ་མཐུན་ཐ་སྙད་འདུག་བ། འདི་ནི་སྒྲ་མཐུན་ཐ་སྙད་ཀྱི་ད་ལྟ་འདི་ག་རེ་རེད། དཔེར་བརྗོད་རེད། ད་དཔེར་བརྗོད། འོ་ཡ། དཔེར་བརྗོད་འདི་ངས་གཅིག་ཀློག་གི་ཡིན། ཨ་ནི་འདི་རྗེས་ལ་བསྟན་འཛིན་ཀུན་བཟང་ཀ་དང་བསྟན་འཛིན་ཟླ་སེམས་གཉིས་ཀློག་ཡ་ཡིན་ད། ཨ་ནི་ངས་ཀློག་གི་ར། ཁྱོད་ཚོ་ངའི་རྗེས་ལ་ཀློག་ཡ་ཡིན་ད། ལགས་སོ། ལགས་སོ་རྒན་ལགས། ལགས་སོ་རྒན་ལགས། སྒྲ་མཐུན་ཐ་སྙད། སྒྲ་མཐུན་ཐ་སྙད། བསྟན་འཛིན་སུའི་གི་མའིག་བཀག་དང་། བསྟན་འཛིན་སུའི་མའིག་ཡག་པོ་མི་འདུག་བསྟན་འཛིན་སུའི་མའིག་བཀག་ཨོ་ཁེ། བསྟན་འཛིན་སུའི་མའིག་བཀག་བསྟན་འཛིན་སུའི་མའིག་བཀག་དང་། ཨོ་ཡ། ད་འགྲིག་སོང་། སྒྲ་མཐུན་ཐ་སྙད་ཀྱི། སྒྲ་མཐུན་ཐ་སྙད་ཀྱི། དཔེར་བརྗོད། དཔེར་བརྗོད། གང་གིས། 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 གང་ལ། གང་ལ། ཆང་ཕོར། ཆང་ཕོར། ལང་བ། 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 ཡང་པོ། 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 ཀ་བ། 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 ཁ་བ་བབས། ཁ་བ་བབས། ར་བ། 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 ཚ་བ་ཆེ། ཚ་བ། ཚ་བ་ཆེ། ན་བ་སངས། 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 ནད་པ། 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 གད་པ། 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 ཚད་པ། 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 ཆད་པ། ཆད་པ། སད་པ། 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 གར་འཁྲབ། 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 ཆར་བབས། ཆར་བབས། ཡར་ལངས། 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 མར་སྡོད། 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 དར་ཆགས། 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 ལམ་ཁ། ལམ་ཁ། རབ་འབྱམས། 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 ནམ་ལངས། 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 ཕམ་པ། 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 ཧམ་པ། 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 སྐར་མ་གཅིག་གོ་ཨ། སྐར་མ་གཅིག་གོ་ཨ། ཁྱེད་ཚོ་རྗེས་ལ་ལྟ། རྒན་ལགས་གཅིན་པ་བཏང་ག་འགྲོ་འགྲིག་གི་རེད། ཨ་ལ། འགྲིག་རེད། འགྲིག་རེད། ཨོ་ཡ། ཕམ་པ། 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 ཧམ་པ། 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 བསྟན་འཛིན་ནོར་རྒྱས་ཁྱོད་རང་མའིག་དེ་ལག་པ་ལ་མ་འཇུས། སྐད་གཞན་པ་གོ་འདུག་བསྟན་འཛིན་ནོར་རྒྱས་མའིག་གློད། མའིག་གློད། ལག་པ་མར་བཞག་མའིག་གློད། ཨོ་ཁེ། འབབ་ཆུ། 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 ཆབ་གཏོར། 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 ལག་པ། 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 གཟབ་གཟབ། གཟབ་གཟབ། གད་པ། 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 ཨོ་ཡ། ད་འདི་རྗེས་ལ་བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡིན་ད། གང་གི་ནང་ལ་ཆང་ཕོར། ལང་བ། ཡང་པོ། ཀ་བ། ཁ་བ་བབས། ར་བ། ཚ་བ་ཆེ། ཟླ་བ་བཟང་། ནད་པ། མཁས་པ། ཚེས་པ། ཆད་པ། ཟད་པ། གར་འཁྲབ། ཆར་བབས། ཡར་ལངས། མར་སྡོད། དར་ཆ། ལམ་ཁ། རབ་འབྱམས། ནམ་ལངས། ཕམ་པ། ཧམ་པ། འབབ་ཆུ། ཆབ་སྐོལ། ལབ་པ། གཟབ་གཟབ། གབ་པ། ཨོ་ཡ། བསྟན་འཛིན་ཀུན་བཟང་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་སོ། བསྟན་འཛིན་ཟླ་གསལ། གངས་ཀྱི་ནང་ལ་ཆང་ཕོར་ལང་བ་ཡང་པོ། ཁ་བ་བབས། ར་བ་ཚ་བ་ཆེ། ན་བ་སངས། ནད་པ། མཁས་པ། ཚེས་པ། ཆད་པ། ཟད་པ། གར་འཁྲབ། ཆར་བབས། ཡར་ལངས། མར་སྡོད། དར་ཆ། ལམ་ཁ། རབ་བྱུང་། ནམ་ལངས། ཕམ་པ། ཧམ་པ། ཆུ། ཆབ་ཁོལ། ལབ་པ། སོ་སོ། གཟབ་གཟབ། གཟབ་གཟབ། ཁབ་པ། གབ་པ། བསྟན་འཛིན་ཟླ་གསལ་འདི་ག་རེད་ད། གབ་པ། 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 ཨོ་ཡ། འདི་རྗེས་ལ་ཚེ་དབྱངས་ཡིན་ན། ཚེ་དབྱངས། གངས་ཀྱི་ནང་ལ་ཆང་ཕོར་ལང་བ་ཡང་པོ། ཁ་བ་བབས། ར་བ་ཚ་བ་ཆེ། ན་བ་སངས། ནད། སངས། ནད་པ། མཁས་པ། ཚེས་པ། མཁས་པ། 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 ཚེས་པ། བྱས་པ། སད་པ། ཆད་པ། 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 ཟད་པ། གར་འཁྲབ། ཆར་བབས། ཡར་ལངས། མར་སྡོད། དར་ཆ། ལམ་ཁ། རབ་བྱུང་། ནམ་ལངས། ཕམ་པ། ཧམ་པ། འབབ་ཆུ། ཆབ་སྐོལ། ལབ་པ། གཟབ་གཟབ། གབ་པ། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས། བཀྲ་ཤིས་ཚེ་དབང་ཚང་ཡིན་ད། ཨང་རྒན་ལགས། གངས་ཀྱི་ནང་ལ་ཆང་ཕོར་ལང་བ་ཡང་པོ། ཁ་བ་བབས། ར་བ་ཚ་བ་ཆེ། ན་བ་སངས། ནད་པ། མཁས་པ། ཚེས་པ། ཆད་པ། ཟད་པ། གར་འཁྲབ། ཆར་བབས། ཡར་ལངས། མར་སྡོད། དར་ཆ། ལམ་ཁ། རབ་བྱུང་། ནམ་ལངས། ཕམ་པ། ཧམ་པ། འབབ་ཆུ། ཆབ་སྐོལ། ལབ་པ། གཟབ་གཟབ། གབ་པ། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཚེ་དཔལ་ཡིན་ན། བསྟན་འཛིན་ཚེ་དཔལ། གངས་ཀྱི་ནང་ལ་ཆང་ཕོར་ལང་བ་ཡང་པོ། ཁ་ ག་བ་ཕབ་ར་ང་། ཚ་བ་ཚེ། ན་བ་སངས། ནད་པ། མཁས་པ། ཚེས་པ། མཆེད་པ། སྲིད་པ། གར་འཁྲབ། ཆར་འབབ། ཡར་ལངས། མར་སྡོད། དར་ལྕོག་ལམ་ཀ། རང་འཇམ། ནམ་ལངས། ཕམ་པ། ཧམ་པ། འབབ་ཆུ། འཇབ་རྒོལ། ལག་པ། གཟབ་གཟབ། དགག་པ། ཨོ་ཡ། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་དྲི་བ་ཡོད་པས། བསྟན་འཛིན་ནོར་རྒྱས་དྲི་བ་ཡོད་པས། དྲི་བ་མེད། ཨོ་ཡ། བསྟན་འཛིན་ཆོས་སྐྱོང་། ག་རེ་བྱེད་ཡིན་ན་ཡིན། འདི་བྲིས་རྒྱུ་ཡིན། ཨ་ནི་གཞན་པ་དེ་མ་ཀློག་ན་འགྲིག་གི་རེད། ཁྱོད་ཚོ་ཀློག་ཤེས་ཀྱི་འདུག་ཨ། དེ་ལ། ཝེ། ང་འདི་ཇུས་ཙམ་མེད། ཉིན་པ་འདི། གན་མ་རེད། རྗེས་ལ་ཞུ། འདི་ནང་ལོགས་ལ་དེའི་ཚང་མ་འདི་ནང་ལོགས་ལ་འདུག་ག་དེ་ལ་ལྟ་གི་ལྟ་གི་བྲིས་ན་འགྲིག་གི་རེད། རྒན་ལགས། རྒན་ལགས། ང་རང་ནམ་ལས་རག་སོང་། ང་རང་བྲིས་ཡོད། ཁྱོད་རང་མཐོང་སོང་། ལྟས་གོ། ང་ལྟ་གིན་ད། ད་ལྟ་རྗེས་ལ་སྐར་མ་5་ལ་ལྟ་གིན་ད། སྐར་མ་5་ལ་ང་ནང་མི་ཚང་མ་ལྟ་གིན་ད། དེ་ནས་འདི་རེད་བ། ད་ལྟ་སྒྲ་མཐུན་ཐ་སྙད་ལ་རེད་བ། འདི་ག་རེ་ལྟ་གི་ཡོད་རེད་ལབ་པ་ཡིན་ན། ཚིག་འདི་སོགས་ཀྱི་ནི་སྒྲ་གདངས་བཏང་སྟངས་ཅིག་ཡོད་རེད་བ། སྒྲ་གི་གདངས་འདི་གཅིག་པ་རེད་ལབ་རེད། དཔེར་ན་གང་། གང་། ཆང་། དང་། ཡང་ལབ་ནས་སྒྲ་བཏང་སྟངས་ཀྱི་གདངས་ཨིན་ཇི་སྐད་ལ་ཧའི་མིང་ལབ་དང་། ཧའི་མིང་། འདི་གཅིག་པ་རེད་ལབ་རེད། སྒྲ་ཚང་མ་གཅིག་པ་རེད། ཡིན་ནའི་ཡི་གེ་སོ་སོ་གི་ཚིག་ལབ་པ་ར། ཚིག་མིང་ཚིག་འདི་ཚོ་གི་དོན་དག་གཅིག་པ་རེད་པས་ལབ་ནས་དོན་དག་ལབ་དུས་མི་ནིང་ད་ལོགས་ཀ་རེད། ད་དོན་དག་ལོགས་ཀ་ཡིན་པ་ཡིན་ན་གང་ལབ་ནི་ག་རེ་རེད། གང་ལབ་ནི་ག་རེ་རེད། ཆང་ལབ་ནི་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། ད་དཔེར་བརྗོད་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན། འོ་ཡ། དཔེར་ན་གང་ལབ་པ་ཡིན་ན། འདི་འདྲ་བ་རེད། གང་ལབ་དུས་ག་རེ་ལབ་པ་ཞིག་རེད། གང་གིས། ཨིན་ཇི་ཚིག་ལ་ཡིན་ན་what་ལབ་ཡ་དེ་འདྲ་འདྲ་བ་རེད། ད་གང་གིས་ལབ་དུས་ག་རེ། གིས་ལབ་པ་ན་which་རེད། ད་ཨིན་ཇི་ཚིག་ལ་which། གང་ཕྱིར་བ་ནི་ནང་ལ་ལབ་ནི་ཁྱོད་ཚོ་ཧ་གོ་ར། ནང་ལ་ལབ་ནི་ག་རེ་རེད། Inside. ནང་ལ་ལབ་ན་ inside. ང་ཚོ་ནང་ལ། ཨོ་ཡ། ཁང་པའི་ནང་ལ། ནི་ནང་ལ། ཨ་མ་གཅིག་ཆང་ཕོར་ལབ་ནི་ག་རེ་ཡིན་ས་རེད། ཆང་ཕོར། ཆང་ཕོར་ལབ་ནི་ག་རེ་ཡིན་ས་རེད། དེ་ཆང་ནས། ཆང་ལབ་ནི་ཁྱོད་ཚོ་ཧ་གོ་ར། ཆང་ལབ་དུས་wine། ཁྱོད་ཚོའི་དེབ་ནང་ལ་བྲིས་ཡ་ཚིག་འདི་ཚོ་དོན་དག་ཧ་མ་གོ་ན་རེད། ད་ཧ་གོ་ན་འགྲིག་གི་ཡོད་རེད་བ། ཨོ་ཡ། ད་གིན་ག་གི་ཁྱོད་ཚོ་གང་དང་ནང་བར་དུ་བྲིས་ཡོད་རེད་བ། ད་ད་ལྟ་ཡི་གེ་གཅིག་གཅིག་ཡར་བཅུག་ཡ་རེད། ཆང་ཕོར་ལབ་དུས། ཆང་ཕོར་ལབ་དུས་ནི་ཆང་འཐུང་ས་གི་ཕོར་བ། Wine cup། ཆང་ཕོར་ལབ་དུས་ཆང་འཐུང་ས་གི་ཕོར་བ་རེད་ད། Wine cup། རྒན་ལགས། ཝེ། ང་དེ་གས་བྲིས་ཡིན་ད། འགྲིག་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 ཨ་ནི་འདི་ཟུར་ལ་ཆུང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 ་བྲིས་ནས་འགྲིག་གི་རེད། ད་ལྟ་ཡང་སྐྱོན། ནོཊ་ལབ་ར་མཆན། མཆན་ཆུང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 ་བྲིས་ནས་འགྲིག་གི་རེད། ཆང་ལ་ཕོར་ལ་བྲིས། ཆང་དང་མཉམ་དུ་ལ་ཕོར། ཆང་ཕོར། ཨ་ནི་སྤྱིར་བཏང་ཆང་ཁོ་རང་གི་དོན་དག་ལ་ག་རེ་རེད་ལབ་ན་ཝའིན་རེད་ད། ཝའིན་རེད་བ། ཝའིན། ཡ་ཡ། ཨ་ནི་ལངས་པ་ལབ་དུས། ལངས་པ་ལབ་དུས་ཡར་ལངས་པ། ལངས་པ་ལབ་དུས་བ་ཉལ་ནས་ཡར་ལངས་པ་ལ་ལངས་པ་ལབ། ལངས་པ། ད་ནི་ས་ཆ་གཅིག་ལ་ཁྱེད་རང་རྒྱུན་རིང་པོ་སི་ཊེན་ཨབ་ལབ་ར། རྒྱུན་རིང་པོ་ལངས་བསྡད་ན་ལངས་པ། ཡང་པོ་ལབ་ནི་ག་རེ་རེད། ཡང་པོ། ཁྱོད་ཚོས་ཧ་གོ་ན་ལབ་ད། ངས་ཧ་གོ། ཡང་པོ། ག་རེ་འདི་ཡ་ལབ་སང་ཡ་ག་རེ་ལིང་ཏུ་སང་ག་རེ་ད་ཡང་། ངས་ཧ་གོ་རེད། གཅིག་ཀྱང་ན་ལས་ཧ་གོ་ཡོད་རེད། དཔེ་ཅིག་བཞག་ད། ཡང་པོ་གི་དཔེ་ག་རེ་ཡོད་རེད། དཔེར་ན། ཤོག་གུ། ཨོ་ཡ། བསྟན་འཛིན་སྒྲོལ་མ་ཡིས་ཡག་པོ་ལ་ཤོག་གུ་ཡང་པོ་ཡོད་རེད་ཟེར། འགྲིག་སོང་། ཡང་པོ་ལབ་དུས་ལའིཊ་ལབ་ད་ཨིན་ཇི་ཚིག་ལའིཊ་ཨིན་ཇི་ལབ་ད། ཨོ། ཀ་བ། ཀ་བ་ལབ་ན། ཀ་བ་ཀ་བ་ལབ་ནི། ཁང་པའི་ནང་ཀ་བ། ཨོ། ཁང་པ་ལ་ཀ་བ་ཡོད་རེད། ཁང་པའི་ནང་གི་ཀ་བ། ཡ་ཡ། ཡག་པོ་ལབ་སོང་། ཨ་ནི་ཁ་བ་བབས། ཁ་བ་བབས་ལབ་ནི་ག་རེ་རེད། ཁ་བ་བབས། ཨོ་ཡ། གངས་བཏང་གི་ཡོད་ན་གངས་བབས་ཀྱི་ཡོད་ན་ག་རེ་རེད། ཁ་བ་བབས། གངས་བབས་དོན་དག་གཅིག་པ་རེད་ད། ཨོ་ཡ། གངས་བབས། ཁ་བ་བབས། ནི་ར་བ་ལབ་ནི་ད། ར་བ་ལབ་དུས་ད་ཧ་གོ་ར་བ། ར་བ་ལབ་ན་ག་རེ་རེད། ར་བ། ལྕགས་རི་ལབ་ད་ཕེན་སི་ལབ་ནི། ཁང་པ་ལབ་དེ་འདྲས་ཡཱཌ་ལབ་ད་ཡཱཌ། ར་བ། ར་བ་ལབ་ན་ཧ་གོ་སོང་། ཁང་པ་ཟུར་ལ་སྒོར་སྒོར་བཟོས་ན་འདི་ག་རེ་རེད། བཀག་གི་འདུག་ཨ། དེ་ལ་ར་བ་ལབ་དེ་བའུན་ཌ་རི་ལབ་ད་བའུན་ཌ་རི། ར་བ། ཡ། ཚ་བ་ཆེ། ཚ་བ་ཆེ་ལབ་ནི་ག་རེ་རེད། དཔེ་ཚ། དཔེ་ཚ་བ་ལབ་ད། ཚ་བ་ཆེ། ཚ་བ་ཆེ་ལབ་དུས་ང་ཚོ་ན་གྲང་མོ་ཆགས་རེད། ནི། ང་ཚོ་ཆམ་པ་ན་དུས་ཚ་བ་ཆེ་གི་འདུག་ཨ། ཚ་བ་ཆེན་པོ་ཆེ་གི་འདུག་ཨ། གཟུགས་པོ་ལ། འོ་འདི་ལ་ད་ཚ་བ་ཆེ། ན་བ་སངས་ལབ་རེད། འདི་ག་རེ་ཡིན་ས་རེད། ན་བ་སངས། ན་བ་སངས། ད་ཡིན་ཚེ་དབང་ཚང་། དོན་དག་ཧ་གོ་སོང་ངས། ཚིག་འདི་ཚོ། དེ་ཚོ་གོ་ཆོད་སོང་ཡ་ལ། ཨོ་ཡ། ཨ་ནི་ཁྱོད་རང་གི་དེབ་ནང་ལ་བྲིས་དགོས་རེད་ད། ནོཊ་ཌའུན་མཆན། ཨོ་ཡ། ཨོ་ཡ། ན་བ་སངས་ལབ་དུས་ཁྱོད་རང་ན་ཆམ་པ་ན། ཉི་མ་གཉིས་རྗེས་ལ་ཆམ་པ་དྲག་སོང་ན་ག་རེ་རེད། ན་བ་སངས། ཨོ་རི་ཀ་ཝར་ལབ་རེད། ཁྱོད་རང་ཉི་མ་གཉིས་ཆམ་པ་ན། དེའི་རྗེས་ལ་ཆམ་པ་དྲག་ན་ན་བ་སངས། ཡ། ནད་པ། ནད་པ་ལབ་ན་ག་རེ་རེད། ནད་པ་ལབ་ན། ན་བའི་མི་དེ། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན། འུ་དུ། ཁྱོད་རང་ཧ་གོ་ང་འགྲེལ་བཤད་ཡག་པོ་རྒྱག་ཐུབ་མེད། བསྟན་འཛིན་དཔལ་ཡོན། ཨོ་ཡ། བསྟན་འཛིན་དཔལ་ཡོན་ཆུ་ཡོད། འཁྲིས་ལ་ཆུ་གཏོང་། ཆུ་ཡོད། བསྟན་འཛིན་དཔལ་ཡོན་སྐད་བཀག་ཤག་རྒན་ལགས། བསྟན་འཛིན་དཔལ་ཡོན་གོ་གི་འདུག་ཨ། སྐད་གོ་གི་འདུག་ཨེ། གོ་གི་འདུག་བསྟན་འཛིན་དཔལ་ཡོན་ན་གི་མི་འདུག་ཨ། ཨ་ཡ་ནི། ཨ་ཡ་ནད་པ་ལབ་ན་ཧ་གོ་ར། ཁྱོད་ཚོ་ནད་པ་ལབ་ན་ཆམ་པ་ན་ན་ང་ཚོ་ནད་པ་ཆགས་ཀྱི་རེད་བ། འདི་མི་ལ་གོ་རེད་ད། ནད་པ་ལབ་དུས་མི་དེ་ལ་གོ་རེད་ད། ནད་པ་ཅིག་ནི་ད་ནང་བཞིན་གྱི་གད་པ་ལབ་དུས། གཙང་མ་བཟོ་མཁན་མི་ལ་གད་པ་ལབ་རེད། ཨ་ནི་གཙང་མ་བཟོ་མཁན། ལམ་ཁ་གཙང་མ་བཟོ་མཁན། གད་ཕྱགས་མཁན། ཨ་ནི་ཁང་པ་གཙང་མ་བཟོ་མཁན་གྱི་མི་ལ་ག་རེ་རེད། གད་པ། ཨ་ནི་ཚད་པ་ལབ་ནི་ག་རེ་ཡང་ཚད་པ། ཚད་ ཚད་པ། ཚད་པ། ད་གིན་འདི་དང་འདྲ་བོ་རེད་ད། ད་གིན་འདི་ཚ་བ་རེད་ད། འདི་ཚད་པ། གཅིག་པ་རེད་དོན་དག་ཚད་པ་ལ་འདི་ཚ་བ་ལ་གོ་རེད་ད། ཚད་པ། ཚད་པ་བྱེད། ནི་ཆད་པ་ལ་ནི་ག་རེ་རེད། ཆད་པ། ཆད་པ། ཁུ་བ་རིང་པོ་བྱས་ན་ཁུ་བ་དེ་ཆད་རེད། ཆད་པ། དེ་མ་རེད། འདི་ལྟ་ནི་ཆད་པ་ལ་དུས། ཁྱོད་ཚོ་འདི་བྱེད་དོ་ཨ། ཧ་ལོ། ཆད་པ། ཆད་པ་ལ་དེ་ཕའིན་རེད། ཕའིན། ཁྱོད་ཚོ་ཆད་པ་ཕོག་འདུག་ཨ། ཨ་ནི་ཁྱོད་ཚོ་ལས་ཀ་ནོར་སོང་ན་ག་རེ། ཆད་པ། ཆད་པ་ཕོག་འདུག་ཨ། འོང་དེ་ཆད་པ། ཨ་ནི་སད་པ་ལ་ནི་ག་རེ་རེད། སད་པ། སད་པ་ལ་ན། སད་པ་ལ་ནི་ག་རེ་ཡིན་ཟེར་ན་ཁྱོད་ཚོ་ཧ་གོ་ན་ལབ་དང་། དེ་ལ་ཀིལ་བྱེད་ཀྱི་ཡོད་པ། ག་རེ་རེད། འདི་བསད་ཀྱི་ཡོད་པ། འདི་ཤི་གི་ཡོད་པ། འདི་མ་རེད། འདི་གསོད་པ་ལ་རེད། གསོད་པ་ལ་རེད། འདི་སད་པ་ལ་དུས་གཉིད་སད་པ། གཉིད་ལ་ཡོད་ག་རེད། གཉིད་ཡོད། གཉིད་སད། གཉིད་སད། གཉིད་སད་ལ་ད་གཉིད་སད་པ་ལ་རེད། གཉིད་སད་པ་བྱེད། གཉིད་སད་པ་བྱེད། ནི་ཡ་གར་འཁྲབ། གར་འཁྲབ་ལ་ནི་ག་རེ་རེད། འཁྲབ་ལ་ནི་ག་རེ་ཡིན་ཟེར་ན་ཁྱོད་ཚོ་འཁྲབ་འཁྲབ་མང་པོ་ལབ་ཡིན་རེད་བ། འཁྲབ་ལ་དུས། ཨོ་ཡ། གར་འཁྲབ་ལ་དུས་གཞས་འཁྲབ་པ། གར་འཁྲབ་ལ་ནི་གཞས་འཁྲབ་པ་རེད་ད། ཨ་ནི་ཆར་པ། ཆར་བབས་ལ་ནི་ག་རེ་རེད། ཆར་པ་བབས་ཀྱི་ཡོད་པ། ཨོ་ཡ། ཆར་པ་བབས་པ། ཆར་པ་བབས་ལ་ཡོད་པ། ཆར་བབས། ཨ་ནི་ཡར་ལངས། ཡར་ལངས། ཨོ་ཡ། ད་གིན། འདི་རོགས་པ་དེ་འདི་ལ་འདུག་ལངས་ང་ལངས། ཡར་ལངས། Stand up. ཡར་ལངས། Stand up. ཡར་ལངས། ཡར་ལངས་པ་ལ་ནི་འགྲིག་གོ་ད། ཡར་ལངས་པ་ལབ་པ་དང་ཡར་ལངས་ལ་ཡང་དོན་དག་གཅིག་པ་རེད་ད། དེ་ནི་མར་སྡོད། མར་སྡོད་ལ་ནི་ག་རེ་རེད། ཡི་གེ་ཆེ་ལ། དེ་ལ། མར་སྡོད་ལ་སྡོད། ག་རེ་རེད། ག་རེ་ལབ། མར་སྡོད་ལ་ན་ནི། ཡི་གེ་ཆེ། དེ། དེ། Sit down, sit down. Sit down. མར་སྡོད། ཨ་ནི་དར་ཆགས་ལ་ནི་ག་རེ་ཡིན་ཟེར། དར་ཆགས། དར་ཆགས། དར་ཆགས་ལ་ནི་ག་རེ་ཡིན་ས་རེད། དགུན་ཁ་ལ་དར་ཆགས་ཀྱི་རེད་ཡ། ག་རེ་ཡིན་ས་རེད། དགུན་ཁ་ལ་དར་ཆགས་ཀྱི་རེད། གངས།